འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྤོ་བོ་པའི་ངའི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨ་མི་རི་ཀ་གི་གཞུང་ཚབ་ད་ལྟ་ཕི་ནང་ལ་ཡོད་ནི་ལ་མི་རེད། ད་རྒྱལ་ཁབ་དེ་གི་མིང་དེ་ག་རེ་རེད་གོ། ད་ལྟ་ནུབ་ཨེ་ཤེ་ཡ་མངའ་ཁུལ་ལ་ཡོད་བསྡད་པའི་གི་ལེ་པ་ནོན་ལོ་ཡ་འདིའི་ནང་ལོགས་ནས་ཨ་ནི་ཨ་མི་རི་ཀ་གི་གཞུང་ཚབ་ཀྱི་ད་མི་སྣ་གཙོ་བོ་ཁ་ཤས་རེད་མ་གཏོགས་པའི་གི་ཨ་ནི་གཞན་པ་ཚང་མ་ད་ཕ་ནས་ཉེན་གཡོལ་གྱི་ཆེད་དུ་གནས་སྤོ་བྱས་ཟིན་པ་དང་། ཨ་ནི་དེ་ནས་གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཆེས་མཐོ་བའི་གི་དམག་དཔོན་དེ་འདྲ་ཅིག་གིས་ཨི་རན་ལ་ཨ་ནི་ཅིག་དྲག་རྒོལ་བྱས་པ་ཡིན་ན་དེས་ཨ་མི་རི་ཀ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་ཚུལ་དེ་དང་འབྲེལ་གྱི་ཌོ་ནལ་ཁྲམ་ཕ་དང་ཨ་ནི་ཅིག་རྩོད་གླེང་འདྲ་ཟིན་ན་མི་འདུག་གང་ལྟར་དེ་འདྲ་ཆགས་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་གོང་ཞུས་ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ལེ་པ་ནོན་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་གི་མི་སྣ་ད་གཙོ་བོ་འགའ་རེད་མ་གཏོགས་པའི་གི་གཞན་པ་དེ་ནང་ལས་ཀ་ལས་མཁན་ཕལ་ཆེ་བ་ཅིག་ད་བཤད་སྲོལ་བྱས་པ་ཡིན་ན་32ནས་50ཙམ་མི་དེ་འདྲ་མང་པོ་ཅིག་ཕ་ནས་ཉེན་གཡོལ་གྱི་ཆེད་དུ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་ནང་ལོགས་ཕར་ལོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ལེ་པ་ནོན་གི་རྒྱལ་ས་བེ་རུ་ཊི་ལོ་ཡ་དེ་ནང་ལ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་འདི་འདྲ་གནས་སྤོ་བྱེད་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཨ་ནི་ཅིག་ཉེན་ཁ་ཆེན་པོ་བྱུང་ཡོད་འདི་ལ་སྔོན་ཚུད་ནས་འགོག་སྲུང་གི་ཆེད་དུ་ཟེར་ཡ་ཅིག་རེད་པ། དེ་འདྲ་ཅིག་ཡིན་པ། Precaution measure ལོ་ཡ་འདི་འདྲ་ཅིག་གི་ཆེད་དུ་ནི་ཡིན་ཚུལ་ཁོ་རང་ཚོ་ལ་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཆེད་དུ་ཡིན་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་གཞུང་ཚབ་དེ་ལེ་པ་ནོན་ལ་སྒོ་ཕྱེ་ཡོད་པ་དང་དེའི་ནང་ལོགས་ལ་ཨ་ནི་ཅིག་མི་སྣ་གཙོ་བོ་འགའ་རེ་མ་གཏོགས་པའི་གཞན་པ་ཚང་མ་ཨ་ནི་ཅིག་འགྲོ་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་རྒྱུ་མཚན་གཙོ་བོ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་གནད་དོན་དེ་དག་རང་བཞིན་གྱི་འབྲེལ་བ་ཆགས་འདུག་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ་ད་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་སང་ཉིན་གནངས་ཉིན་ད་དམག་རྒྱབ་ས་རེད་ཟེར་ནས་དེ་འདྲ་བཤད་བསྡད་དུས། ད་ཨི་རན་ལ་ཆ་མཚོན་པ་ཡིན་ན་ཨ་ནི་དྲག་ཤོས་ཤོག་ཁག་མང་པོ་གིས་རྒྱབ་སྐྱོར་ཆེན་པོ་བྱས་བསྡད་པ་དང་ཁོ་རང་ཚོ་གི་གཙོ་བོ་ཡིན་ན་འདི་ཚོར་སྐུལ་མ་གཙོ་བོ་གཏོང་བསྡད་མཁན་མཚོན་ཆ་གི་ཐོག་ནས་དེ་ཚོ་གི་ཐོག་ནས་རོགས་སྐྱོར་གཙོ་བོ་བྱས་བསྡད་མཁན་ཅིག་ཡིན་པའི་བཤད་བསྡད་ལེ་རེད། ཡོངས་གྲགས་ཀྱི་ཐོག་ནས་ཨི་རན་དེ། དེ་ཡིན་དུས་ཙམ་པ་ཨི་རན་ལ་ཆབ་སྲིད་ཀྱི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་རང་བཞིན་གྱི་ཨ་ནི་ཅིག་དྲག་ཤོས་ཤོག་ཁག་དེ་ཚོ་གི་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་གཞུང་ཚབ་ཁང་ཡོད་ས་དང་དེ་ཚོ་ལ་ཉེན་ཁ་ཆེན་པོ་ཡོང་གི་ཡོད་པ་དེ་རང་བཞིན་ཆགས་བསྡད་རེད། དཔེར་ན་ཆ་བཞག་ན་ཡེ་མེན་གྱི་ཧུ་ཐི་སི་ལོ་ཡ་འདྲ་དང་ཨ་ནི་ཅིག་ཕ་ལི་སི་ཐན་ནང་ལོགས་ཡིན་ན་ཧ་མ་སི་ལོ་ཡ་འདྲ་དང་ལེ་པ་ནོན་འདི་ནང་ལོགས་ཡིན་ན་གཙོ་བོ་དེ་ཧ་ཟ་བོ་ལ་ལོ་ཡ་འདི་རེད། འདི་ཡིན་ཙམ་པ་ད་ཁོ་རང་གི་ཚོ་གི་གནས་སྤོ་འདི་འདྲ་བྱེད་རྒྱུ་དེ་གཙོ་བོ་གཅིག་དེ་ཅི་རེད་ཟེར་ན་ཨ་ནི་ཅིག་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱེད་ཡག་གི་ཨ་ནི་ཅིག་ངེས་ཅན་ཆེན་པོ་ཅིག་ཡོད་པའི་གི་རྣམ་པ། དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་དྲག་རྒོལ་བྱས་པ་ཡིན་ན་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་དྲག་རྒོལ་བྱས་པ་ཡིན་ན་འདི་གི་རང་བཞིན་གྱི་ལེ་པ་ནོན་ལ་ཡོད་པའི་གི་ཧ་ཟ་བོ་ལ་དྲག་ཤོས་དམག་དཔུང་གིས་ཨ་ནི་ཅིག་ཨ་མི་རི་ཀ་གི་ད་མི་སེར་ལྷག་པར་དུ་ཁོ་རང་ཚོ་གི་གཞུང་ཚབ་ཕི་ནང་ལ་ཡོད་པའི་གི་དེ་ལ་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ལས་མི་དེ་འདྲ་མང་པོ་ཅིག་ཨ་ནི་ཅིག་གནས་སྤོ་བྱེད་དགོས་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་བརྒྱུད་ནས་ཤེས་ཐུབ་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཐེ་ཚོམ་མེད་པ་ལྟ་བུ་འདྲ་ཅིག་རྒྱུ་མཚན་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གིས་གལ་སྲིད་ཨི་རན་གྱི་ཐོག་ལ་དྲག་རྒོལ་མ་བྱས་པ་ཡིན་ན་ཧ་ཟ་བོ་ལ་གི་ལེ་པ་ནོན་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ལ་ད་ག་སེ་དྲག་རྒོལ་བྱེད་ཕོད་རྒྱུ་ཟེར་ན་ཕལ་ཆེར་ཕལ་ཆེར་ཁག་པོ་ཡོང་མི་སྲིད་པ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་དེ་འདྲ་གི་གནས་སྤོ་བྱེད་རྒྱུ་དེ་ཁོ་རང་ཚོ་གི་གནས་ཚུལ་ཡག་ཤོས་ཧ་གོ་ནས་ཁོ་རང་ཚོ་གི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱ་རྒྱུ་གི་གཏན་འཁེལ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ནི་སྔོན་ཚུད་ནས་ཨ་ནི་ཁོ་རང་ཚོ་གི་བཤད་པ་ནང་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ཕི་ནང་ལས་མི་ཡོད་པ་དེ་ཚོ་ལ་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་གནས་སྤོ་གཏོང་རྒྱུ་ཡིན་པ། ཁོ་རང་ཚོ་གི་དྲག་རྒོལ་བྱས་པ་ཡིན་ན་ཧ་ཟ་བོ་ལ་གི་ཕི་ནང་དྲག་རྒོལ་བྱ་སྲིད་པའི་གི་ཉེན་ཁ་ཆེན་པོ་ཅིག་མཐོང་ནས་དེའི་གི་རང་བཞིན་གྱི་ཨ་ནི་ཅིག་ཚོད་དཔག་ཐུབ་ཡག་གི་དེ་རིགས་ཀྱི་གནས་ཚུལ་ཅིག་ནི་ཤེས་ཡོང་དུས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱ་རྒྱུ་དེ་ཐེ་ཚོམ་མེད་པའི་གི་རྣམ་པ་ཆེན་པོ་ཅིག་སྟོན་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནའི་ཁོ་གཉིས་བར་ལ་ད་དེ་སྔོན་གྱི་དམིགས་བསལ་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གྲོས་མོལ་ཐེངས་འགའ་བྱུང་རེད། དེ་ལ་མཇུག་འབྲས་ཆེ་ཁག་གང་ཡང་ཅིག་བྱུང་ཡོད་མ་རེད། ད་ཡོང་རྒྱུ་བསྡད་པའི་གི་སང་ཉིན་གནངས་ཉིན་ཕྱི་ཟླ་2པའི་གི་ཚེས་པ་26ཉིན་མོ་དེ་ལ་ཁོ་གཉིས་བསྐྱར་དུ་གྲོས་མོལ་ཅིག་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་བཤད་རྒྱུ་གཞན་གྱི་མང་པོ་སྐད་ཆ་ལས་སོགས་བྱས་པ་ཡིན་ན་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་དང་མ་བྱས་ཀྱི་སྐད་ཆ་མཐའ་མ་དེ་ཡིན་སྲིད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་གལ་སྲིད་རེ་བ་བཟང་ས་ཅིག་ནས་ལྟ་བ་ཡིན་ན། གྲོས་མོལ་འདི་གི་ཁྲོད་ནས་ཁོ་གཉིས་བར་ལ་གྲོས་མཐུན་འདྲ་ཅིག་བྱུང་བ་ཡིན་ན་ད་གཙོ་བོ་དེ་ཨི་རན་གྱིས་ཨ་མི་རི་ཀ་གིས་བཏོན་པའི་གི་ཆ་རྐྱེན་ལ་མོས་མཐུན་བྱེད་དགོས་ཀྱི་ཆགས་བསྡད་མི་འདུག་དེ་བྱས་པ་ཡིན་ན་ད་དྲག་རྒོལ་མི་བྱེད་རྒྱུ་ལ་གནད་དོན་ཅིག་ཆགས་ཀྱི་ཡོད་པ། ད་གལ་སྲིད་ཨི་རན་གྱིས་དེ་ངོས་ལེན་གྲོས་མཐུན་མ་བྱས་པ་ཡིན་ན་ ཨ་མི་རི་ཀ་གིས་དེ་ནི་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་མེད་ཚུལ། དེ་སྔོན་ཌོ་ནལ་ཊམ་གྱིས་བཤད་རྒྱུ་དེ་ཉི་མ་10་ནས་15་བར་དུ་ལས་ཨ་ནི་ཅིག་རྒྱུ་ངེས་ཅན་ཡིན་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་མི་འདུག་ད་དེ་ཐག་གཅོད་ཧ་ཅང་གི་ཆེན་པོ་ཅིག་ད་རེས་ཀྱི་ཕྱི་ཟླ་2་པའི་གི་ཚེས་པ་26་ཉིན་མོ་གི་གྲོས་མོལ་འདི་ལས། ད་ཆེས་མཐའ་མཇུག་གི་ཅིག་སྐད་ཆ་འདྲ་ཅིག་དང་ཨ་ནི་ཅིག་ཨ་མི་རི་ཀར་དྲག་རྒོལ་བྱེད་དང་མི་བྱེད་ཟེར་རྒྱུ་འདི་ནི་ཐག་ཆོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་དེ་བཤད་བསྡད་ཀྱི་འདུག་ཡིན་པས་ཡིན་ནི་དེ་སྔ་བར་དུ་ད་ལྟ་བར་དུ་ལས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁོ་གཉིས་བར་རུ་ལས་གྲོས་མོལ་འགའ་བྱུང་བ་ཡིན་ན་ཀྱང་ད་མཇུག་འབྲས་གང་ཡང་མི་ཐོན་པ་དང་། མ་འོངས་པ་ལས་ཟེར་ན་མི་འདུག་སང་ཉིན་གནངས་ཉིན་གྲོས་མོལ་འདི་ལ་ཨ་ནི་མཇུག་འབྲས་ཆེ་ཁག་ཅིག་ཡོང་རྒྱུ་ལ་རེ་བ་དེ་ཙམ་མེད་པའི་གི་རྣམ་པ་རྒྱུ་མཚན་དེ་ནི་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་གི་གདམ་ཁ་མ་གཏོགས་མེད་པའི་གི་རྣམ་པ་ཅིག་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་ཨ་ནི་ཁོ་རང་ཚོ་གི་ལས་མི་དེ་ཚོ་ཕར་ནས་གནས་སྤོ་བྱེད་རྒྱུ་དེ་ད་གཙོ་བོ་དེ་ལ་ཅིག་ཐུག་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ད་བསྡད་པ་རེད་འདུག་ད་གཉིས་པ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་ད་གནས་ཚུལ་མང་པོ་ཅིག་ལ་ལྟ་དགོས་ཡོད་རེད། དེ་ཝེ་ནེ་ཛུ་ལ་རྒྱལ་ཁབ་དང་རྩ་བ་ཉིད་ནས་མ་འདྲ་བ་ཨི་རན་དེ་ཧ་ལས་པ་གི་གང་ཅིག་གི་ཐོག་ནས་ཀྱི་མངའ་ཐང་ཆེན་པོ་གི་རྒྱལ་ཁབ་ཅིག་ལྷག་པར་དུ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ནང་ལ་ཡིན་ན་རྒྱལ་ཁབ་བཙན་ཤོས་ཅིག་གི་གྲས་ཀྱི་རེད་ནོ་ལས་རེད། དེ་ཡིན་ཙང་མ་ཉེན་ཁ་མང་པོ་ཅིག་ལ་ལྟ་དགོས་པ་མ་ཟད། ཨི་རན་གི་ས་ཆ་གི་ཆགས་བབ་དང་འདི་ཚོ་གི་ཐོག་ནས་བཤད་ན་འཛམ་བུ་གླིང་གི་རྒྱལ་སྤྱི་གི་ཚོང་འབྲེལ་དང་དེ་འདྲ་གི་གནད་དོན་མང་པོ་ཅིག་དང་ཧ་ཅང་གི་འབྲེལ་བ་ཆགས་འདུག་པ་མ་ཟད། ཨི་རན་གི་ཉེ་འཁོར་ལ་ཡོད་པའི་གི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར་དེ་ཚོ་ལ་ཡིན་ན་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་དག་གི་མང་པོ་ཅིག་ལ་བརྟེན་ནས་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་རང་བཞིན་གྱི་ལས་སླ་བོ་ཅིག་མིན་པའི་གི་རྒྱུ་མཚན་བརྟེན་ནས་ད་ལྟ་བར་དུ་འགོར་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་མཁན་མང་པོ་ཅིག་ཡོད་དེ། དེ་ཚོ་ལ་རྒྱུ་མཚན་མེད་པ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཨ་མི་རི་ཀ་གི་ཆེས་རྩེ་ཕུད་ཀྱི་དམག་དཔོན་དེ་འདྲ་ཅིག་གིས་ཨ་ནི་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་འདི་ཨ་མི་རི་ཀ་རང་ཉིད་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་ཚུལ་གྱི་གསར་འགྱུར་ཁག་མང་པོ་ཅིག་ལ་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཨ་མི་རི་ཀ་གི་དམག་དཔོན་དེ་སུ་རེད་ཟེར་ཙམ་པ་ཨ་ནི་དམག་སྤྱི་ཆེན་མོ་ཟེར་ན་རེད། དམག་དཔོན་ཌན་ཁ་ནེ་ལབ་ཡ་དེ་འདྲ་ཅིག་འདུག་ཨ་ནི་ཁོ་གིས་ཨི་རན་གི་ཐོག་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱས་པ་ཡིན་ན་ཨ་མི་རི་ཀ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་ཚུལ་དེ་འདྲ་གི་ཨ་ནི་ཅིག་ཌོ་ནལ་ཊམ་ལ་ཉེན་བརྡ་འདྲ་མ་སོང་ན་བཏང་ཡོད་ཚུལ་གསར་འགྱུར་མང་པོ་ཅིག་ལ་ཆི་ཟེར་གི་རུ་ཅིག་བཀོད་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་གི་སྤྱི་ཚོགས་དྲ་རྒྱ་ཐོག་ནས་གནས་ཚུལ་དེ་སྤེལ་བ་ལ་ལྟ་བ་ཡིན་ན་ཨ་ནི་ཅིག་དམག་དཔོན་གི་དེ་འདྲ་བཤད་རྒྱུ་དེ་རྩ་བ་ཉིད་ནས་བདེན་པ་མ་ཡིན་ཚུལ། གནས་ཚུལ་དེ་ཚོ་ཚང་མ་100%་ཆི་ཟེར་གི་རུ་ཅིག་མ་འགྲིག་པ་ནོར་འཁྲུལ། གནས་ཚུལ་རྫུན་མ་ཡིན་ཚུལ་བཀོད་ཡོད་པ་མ་ཟད་པའི་གི་ཨ་མི་རི་ཀ་ཕོ་བྲང་དཀར་པོ་གི་ཡིན་ན་བཤད་རྒྱུ་དེ་ཨི་རན་གི་ཐོག་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཚད་གཞི་ངེས་ཅན་ཞིག་དེ་སྔ་ན་གསར་འགྱུར་མང་པོར་ཐོན་དེ་རེད་མོད། དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱེད་ངེས་པའི་གི་དེ་གང་དང་དེ་འདྲ་གི་བརྡ་སྟོན་ཡོད་པ་དང་། ཌོ་ནལ་ཊམ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་དམག་དཔོན་དེ་གི་དེ་འདྲ་རྩ་བ་ཉིད་ནས་ཁོ་ལ་ལོ་མེད་པ། དམག་དཔོན་དེ་གི་དེ་འདྲ་ལོ་རེད་ཟེར་རྒྱུ་དེ་གནས་ཚུལ་རྫུན་མ་ཡིན་ཚུལ། ཨ་ནི་ཅིག་ཨི་རན་གི་ཐོག་ལ་ཨ་ནི་ཅིག་དམག་ངོ་མ་རྒྱབ་པའི་སྐབས་སུ་ལ་བཀའ་གཏོང་བ་ཡིན་ན་ད་ལྟ་གི་དམག་དཔོན་དེ་ཅིག་ཕར་དམག་སྣ་ཁྲིད་ནས་དམག་རྒྱབ་ཡག་གི་གྲ་སྒྲིག་ཨང་སང་ཡོད་ཚུལ། དེ་རེད་མ་གཏོགས་པའི་ཁོ་གི་ཨི་རན་ལ་དམག་རྒྱབ་པ་ཡིན་ན་ཉེན་ཁ་ཆེན་པོ་ཡིན་ཚུལ་དེ་འགོག་སྲུང་བྱེད་རྒྱུ་གི་དེ་འདྲ་གང་ཡང་མེད་ཚུལ་གི་གནས་ཚུལ་ཐོན་ཏེ། དེ་ཡིན་ཙང་མ་ད་དེ་ལ་ཡིན་ན་ཨ་ནི་ཅིག་རང་བཞིན་གི་ཨ་མི་རི་ཀ་གི་དམག་དཔོན་དང་ཌོ་ནལ་ཊམ་གཉིས་བར་རུ་ལ་ཨ་ནི་ཅིག་འགལ་ཟླ་ཅན་གི་གནས་ཚུལ་ཆེན་པོ་འདྲ་ཅིག་ལྷག་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཌོ་ནལ་ཊམ་གྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་གསར་ཤོས་ཅིག་སྤེལ་བ་ལྟ་བ་ཡིན་ན་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ཅང་ཧ་ཅང་གི་ལས་སླ་བོ་གི་ལས་ཀ་ཅིག་ཡིན་པ་མ་ཟད་པའི་གི་དྲག་རྒོལ་ཅིག་བྱས་པ་ཡིན་ན་འདིའི་དྲག་རྒོལ་བྱས་ནས་དྲག་རྒོལ་བྱེད་རྒྱུ་དེ་ལས་སླ་བོ་ཅིག་ཡིན་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་ཨ་མི་རི་ཀ་ལ་རྒྱལ་ཁ་ཐོབ་རྒྱུ་དེ་ཡང་དཔེ་མི་སྲིད་ཀྱི་ལས་སླ་བོ་ཅིག་གི་ངང་ནས་རྒྱལ་ཁ་ཐོབ་ཐུབ་རྒྱུ་གང་ལྟར་དེ་འདྲ་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་ནས་འདི་འདྲ་ཡིན་ན་ད་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་ད་ཅི་བྱས་ན་ཁོ་དམག་རྒྱག་འོང་དུས་ཙམ་པ་ཅིག་ཕར་ནས་ཆི་ཟེར་གི་རེད་གོ་ཅིག་ཨི་རན་དེ་མཐའ་མ་དེ་ལ་ཕམ་སྲིད་པ་རེད། ཡིན་པ་ཡིན་ནའི་ད་ལབ་ཐུབ་ལེ་མ་རེད་བ། གནད་དོན་གང་འདྲ་ཅིག་ཡོད་མེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་རེས་ཆི་ཟེར་གི་རེད་གོ་ཅིག་ཌོ་ནལ་ཊམ་གྱི་བཤད་རྒྱུ་དེ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་བཤད་པ་ཡིན་ན་མཐོང་ཆུང་ཁྱད་གསོད་ཀྱི་སྐད་ཆ་ཧ་ཅང་གི་ཆེན་པོ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྣམ་པ་ཅིག་རེད་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཨི་རན་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་ཀྱི་གནད་དོན་གསར་ཤོས་དང་ལྷག་པར་དུ་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱ་སྲིད་པའི་གི་གནས་ཚུལ་ད་ཆེ་ཤོས་འདྲ་ཅིག་དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་གི་ནང་ལོགས་ལ་ཡིན་ན་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་མཁན་གྱི་དམག་དཔོན་དང་ཨ་ནི་ཅིག་ཌོ་ནལ་ཊམ་གཉིས་བར་ལ་ཨ་ནི་ཅིག་འགལ་ཟླ་གི་གནས་ཚུལ་རང་བཞིན་ཅན་ཅིག་ཡོད་པ་དེ་གསལ་པོ་འདྲ་ཅིག་ཐོན་ཐུབ་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་འདི་ནས་གསར་པ་ཤེས་རྒྱུ་རིགས་བསྟན་པའི་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།